ཧའི་ཚང་མ་ལོ་ལ། ངའི་ཡུ་ཊུབ་ལ་འགོ་ནས་སླེབས་འདུག་ཐུགས་རྗེ་གནང་། ཨ་ནི་ད་ལྟ་སོང་བ་ནང་བཞིན་ང་འཛིན་གྲྭ་ལ་ཡོད་ར། ཨ་ནི་འཛིན་གྲྭ་ལ་དེ་རིང་ང་ཚོ་འཛིན་གྲྭ་རོགས་པ་ཅིག་ང་ཚོ་འཛིན་གྲྭ་ལ་སྐུ་ངོ་མ་དེ་ཡོད་མ་རེད་ཨ། ང་ཚོ་འཛིན་གྲྭ་ལ་རོགས་པ་ཅིག་ག་རེ་ཞིག་སླེབས་ན། ཇོ་ལོ་ཆིབ་སི་ལབ་དེ་ཁྱེར་སླེབས་འདུག་ར། ཨ་ནི་ང་ཚང་མ་ཊ་རའི་བྱས་རེད། བསམ་མི་འདུག་ཊ་རའི་བྱས་ཨེག་སའི་ཊེཌ་ཡ་འཛིན་གྲྭ་ལ། འགྲིག་ས་རེད། འགྲིག་ས་རེད། ཡ་ད་ང་ཚོ་ཊ་རའི་བྱས་ར། ཨ་ནི་དེ་རིང་ད་ལྟ་ཡ་ཚོགས་ཐེངས་གཉིས་པ་རེད་ད་ར། ང་ཚོ་ཚོགས་ཐེངས་གཉིས་པ་ཡོད་མ་རེད། ཕྱི་ལོ་ག་རེ་གི་ཁུལ་ཐུག་གི་ས་ལ་ཊ་རའི་བྱེད་ར་ང་ཚོ། ཨ་ནི་བི་ཌིའོ་སྟོན་གི་ཤིག་ཨ་ནི་བས་ཅིག་ཅིག་བས་རེད་ཡ། ཁ་སང་ན་ཡ་ཧའི་ཌེན་སིག་སླེབས་འདུག་ཨོ་ཁེ་ད་ལྟ་བ་ར་ཤོག་ཚང་མ་དང་། ག་རེ་བྱེད་ལམ་ཚང་ཚང་མས་ཁ་ཕྱོགས་ར། ཨན་པེ་ཀིང་བྱེད། ཨན་པེ་ཀིང་ར། ང་ཞུས་སོང་། ཝ། ཁ་ཆེ་ལ། ཤུ་ལ་ཚང་མ་ཤུ་ལ། ཁ་པི་ལ། ཨམ་ཅག་དེ་དེ་ཁིས་ཀ་སོང་། ཡ། ཁྱེད་རང་ཁ་ཆེ། ཁོ་ནང་ལས་ཅན་མ་ཅི་ལ་ལ་ས་ཡ་ཅི་ཡང་མི་ཤེས། མ་སུ་ན་ཁོ་ཁོ་ད། མ་སུ་ན། དེ་ཡ། སུ་མ་སུ་ན་མ་ཤེས་མ་ཤེས་གོ་ཟེར། ཨོ་ཡ། དེ་སུ་ལ། དང་པོ་དེ་ཇུས་སུ་ཨོ་ཡ་དེ་ཇུས་ཁ་ཚོན་མེད། ཡང་ང་ཅི་ལེ་བོར་ཅིག་བྱས་སོང་ན། ཨེ་མ་ལོ་ད། ཆ་འདི་མ་སང་ནས་ཏག་ཏག་ཏུ་རུ་ང་ཡ་ཁྲོ་ད་ར། ཨེ་འདྲ་བར་ཤི་དོ། ཁོ་ནས་ང་འདུག་ཟེར། ཨ་ལེ་མོ་ཁོ་སུ་རེད། སེར་བ་སུ་མེད། དྲི་མ་སྣོམ་ལ་དྲི་མ་སྣོམ། དྲི་མ་སྣོམ་ལ་ཡ། སུ་མི་ཅི་ད་ནི་ཇི་འདྲ་འདྲ་ཁ་ལ་ཇི་འདྲ། ཨོ་ཨེ་ནི་ཨ་མ་མི་ཅི་ད་ད་ང་ཡིན་ཨ་མ། ཅི་ཡ་ཁོང་དྲི་མ་རུ་ཤི་ད་ཆ་ན་ཟ་ཁོང་ཚེ། ཁོང་ཁ་སུ་ཡག་པོ་ཅང་ཚོ་ཅང་ཚོ་ཡིན་ད། ཨ་ལ་སུ་ཁ་ལ། ཆེ་ཚང་མ་ཡ་ལོ་ད་ཡིན་ལ། ཨ་ནི་ཨོ་ཡ་སུ་མི་ཅི་དང་ནས་ཡ། ཨ་མོ་ཨ་མོ། མ་ངོ་ལ་མ་ད། ངོ་ལ་མ་ཅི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 ་སོ། དང་པོ་ཡོད་ས། དང་པོ་དང་པོ་སང་ནི་ལུས་ས་ད། ཀྱི་ཁོ་ས་ར། ཅི་ཅི་ས། ཏི་ས་ར། དེ་ལ་ཚ་དང་མ་སང་ནི་ལུས། དེ་དེ་ན། ཁ་ཚང་མ་འདི་རེད་ས་གོ་ཅི་དེ། ཨ་ནི་ས་ད་ས། འདི་འགྲོ་རེད་ས། ཁ་ཚང་འདི། དང་པོ་ཡོད་མ་དང་། དང་པོ་ཅི་ཞིག་ཚུལ། ཆུང་ཆུང་ཟ་བ་ཅི་ང་ཆུང་ཆུང་ཟ་གོ་ཐུབ་ན། ཆུང་ཆུང་ཟ། ཆུང་ཆུང་དེ་ཆུང་ལ། ཅེ་ཡོད་མ་རེད་མོ་འདི་ག་ས་ཅི་ན། འདི་གང་ཚོ་ཅིག་ཟ་གི། འདི་གང་ཚོ་ཅིག་ཟ། ཅེ་ཞེ་ཞེ། འདི་ཡོད་རེད། ཆེ་བ་ཅིག་ཁོ་འདི་ཅིག་ཅིག་མིག་ཆུ་པོ་བཏང་རོགས་པོ་བཏང་ནས་མཉམ་དུ། མིག་ཆུ་བཏང་རོགས་བཏང་ནས་ཡོང་བ་ལ་ཅེ་ཞེ། ང་ཁྱོད་ཚོ་ཅེ་ཟ་མེད་ཨ། ཅེ་དོ་ཡོད་ནས་མི་སུ་ཁོ་ཟ་ལེ། ཨ་མ་དེ་ཡོད་ཆུ་པོ། ང་རང་ཨ་མ་ཚོ་ཅི། ང་ཅི་མེད་ཀྱི་ཆུ་རེད། ཟེར་ཟེར་ལོ་ཟེར་ཟེར་ཟེར། ཡང་ཅེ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 ། དེ་ལས་བྱས། དེ་ཆུང་བ་དེ། One, two, ཚང་མ་མཉམ་ཟེར་དང་ཚིག་ལ། One, ཨེ་ནས་ཨོར་གྱི། One, two, three. Run. ད་ཡིན་ཤག་སོང་མི་འདུག་ག་ལེ། ང་ཟ་ཐུབ་མ་སོང་། ངས་གཡུག་བྱས། ང་ཆུང་ཆུང་ཡིན་ད། ཨ་ཡིན་ངས་མི་ཟ་ཟ་ཟ་ཡིན་ན་ཡིན། ད་ཇི་འདྲ་རང་ཟ། ཁྱོད་ཇི་འདྲ་ཁྱོད་ཁོ་རང་མིག་ཆུ་འདོན་སོང་ཡིན། ད་རང་གཡུག་སོང་ང་ཟ་འོ་མ་སོང་། རྒྱབ་ངས་ཏི་ཤིང་ཏོ་མི་དགོས་ན། ཨ་མ་སང་ཇི་བི་ཕོན་ཇི་བི་ཕོན་དང་ད་ཁ་ལག་ཟོས་པས། དེ་ཁོ་མ་ཇི་ག་ཡིན་ར། མ་ཤི་ལ། ད་ལྟ་ཧ་ཧ་ལ། ཨ་མ་ཡ་འདི་ཞིག་མོ་ཟེར་འདི་ཞིག་མོ་བེར་གི་ད། ད། སུ་ལ་རེ་ཞིག་བེར་གི་ད། ཨ་ཏན་ཏན་ད་ཞིག་ཏན་ཏན། བསམ་བློ་གང་ས་ཡིས་ད་ད་བ་རི་བ་རི། ཨ་མ་ང་ཚོ་ལོ་ལོ་ཁ་ལོ་ཚོ་རེད། ཅིག་ཞུ་འདུག་ལོ་ད་ག་གོ་ཞིག་དང་པོ་ཡ་ཕ་ཤིང་ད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 ་ཡ་ག་ལི་ག་ལི་མང་ང་ས་ཅིག་གི་འདུག་འདི་ཡང་ཁོ་ནས་ནི་མ་ས་ལོ། ཏི་ཤི་ཡ་མ་ས་ན་ཡི་ཏི་ཤི་ཡ་ཁ་ལོ་ཨ་མ་ནི་ཤི་ཡ། འདི་ཁྱོད་ཚོ་མི་འདུག་ཁྱོད་ཚོ་ག་ལི་ག་ལི་ག་ལི་ད་ར། ག་ལི་ག་ལི་བིར་གི། ང་ཡ་འདི་པ་ནི་བིར་གི། ང་ད་ལྟ་བའི་ནང་མི་པ་ནང་མི་ནང་ལ་ཕོ་ཚོ་ལ་ཚང་ཚེ་འདུག་ང་ཚོ་ཚང་ད། ང་ཁྱོད་ཅང་ཕོ་མི་འདུག་ཆུ་མོ་འདུག་གས། ང་ཡ་ཆུ་མོ་འདུག་ཚང་མ་འགྲིག་གི་འདུག་ བེ་དེན། ག་འདྲས་འདུག་སོ། བསམ་མི་འགྲུབ། རྐང་པ་རྡོ་རྗེ་ག་དེ་བུ་མོ་ཚང་། ད་ང་ཚོ་གི་འཛིན་གྲྭ་ནང་ལ་བུ་མོ་ལ་སླེབས་སོང་། ང་ཚོ་འཛིན་གྲྭ་བུ་ལྔ་དེ་རེད། ཨ་ནི་ཇོ་ལོ་ཇི་ཅེ་ལེན་ཇི་ཡ་ཕ་ལོབ་རེད་ཤག་ང་ནི་ཁ་མིན་འདི་ར། ང་ནི་ཕོ་སེ་འདི་སང་ཕོ་ས་འདི་སེ་དེ། བེ་དེན། ཡང་ཚོ། ཁྱོད་ཚོ་བསླབ་བྱ་ཡོད་ད། ཁྱོད་ཚོ་བསླབ་བྱ་ཡོད་ད། འདི་ཁྱིམ། ཁྱོད་ཚོ་འདི་ཟེར་འདི་ཟེར་འཛིན་གྲྭ་བུ་ཡིན་ན་འདི་ཟེར། དེ་ང་ཚོ་འཛིན་གྲྭ་ཡི་ཕོ་གསར་ཡིན་ན་མིན་ན་བསམ་ལྷུན་གྲུབ་ལ། བསམ་ལྷུན་གྲུབ་བའི་ལའིཀ་ཤེར་སབ་སི་ཀ་རའིབ་ལ་གནང་ང་ཤེར་ཟོམ་ནག་གི། ཤེར་བྱེད་གི་ཨ་མ་ཡིན་ད་ལོང་མ་རེད། ལའིཀ་ཤེར་ལ་ཚོ་ཁུ་ཆི། ལའིཀ་ཤེར་སབ་སི་ཀ་རའིབ། མ་རེད་ད་ཚང་མ་བའི་ལ་ད་ནི་ཀ་ཀ་ཞིག་ད་ང་ཙམ་ཤེར་ནག་གི། བྱས་ན་ང་བག་པོ།